སྤྱིར་བཏང་བྱས་ན་དེ་འདྲ་མ་རེད། ཡིན་ན་ཡང་ངས་སྒང་ལ་ཡང་ཚིག་ཁ་ཤས་ཞུས་པ་ཡིན། སྤོ་བོ་ཁོ་རང་གི་མིང་ལ་ཡང་འཇམ་དབྱངས་བསྟན་འཛིན་ཟེར་གྱི་ཡོད་རེད་བ། ད་རྣམ་པ་ཚོས་མ་ཤེས་ན་མཁྱེན་ཤག་ལོ་གཅིག་གི་གོང་ལ་ཡང་ང་བོ་སི་ཊོན་ལ་ཕྱིན་པའི་སྐབས་གཅིག་ལ་ཡང་སྤོ་བོ་དེ་ང་ལ་ཐུག་ག་སླེབས་སོང་། ཉག་རོང་བཙན་པོ། ཁོ་རེ་ཁྱེད་རང་གི་དབུ་མའི་ལམ་ཐོག་ལ་དྲི་བ་17་ཟེར་མཁན་ཅིག་བཏང་བྱས་ནས་ད་དེང་སང་དཔེ་སྐད་གྲགས་ཆེན་པོ་ཆགས་ཤག་དེའི་སྐོར་ལ་ཡང་དོན་དམ་པའི་དམངས་ཁྲོད་ཁ་བརྡ་གི་ཐོག་ནས་བཅར་འདྲི་ཅིག་བྱེད་ཡ་ཡིན། ཨ་ལས་དང་པོ་ཁྱེད་རང་གི་ཁ་པར་ཨང་གྲངས་ཅིག་སྤྲད་ན་འགྲིག་གི་རེད་པས་ཟེར་གི་འདུག་ངས་འགྲིག་གི་རེད་ཟེར་ལབ་ནས་ལམ་སང་སྤྲད་པ་ཡིན། ངས་ཀྱི་རྣམ་པ་ཚོ་བཅར་འདྲི་དེ་དང་ལེན་བྱེད་ཆོག་གི་རེད། ཡིན་ན་ཡང་ངས་ཆ་རྐྱེན་གཉིས་སྤྲད་ཡོད། དང་པོ་དེ་ལ་ཡ་བཅར་འདྲི་དེ་ཡིན་གཅིག་མིན་གཅིག་གི་དྲ་རྒྱའི་ཐད་གཏོང་སྒང་ལ་འགྲོ་དགོས་ཀྱི་ཡོད། དེ་རྣམ་པ་ཚོ་དགོངས་པ་ཞིག་བཞེས། གལ་སྲིད་དེ་འགྲོ་ཐུབ་ཀྱི་མེད་པ་ཡིན་ན། གང་ཡང་མི་འདུག་ངས་བཅར་འདྲི་དང་ལེན་བྱེད་ཆོག་ཆ་རྐྱེན་གཉིས་པ་དེ་རྣམ་པ་ཚོ་གིས་ད་ངས་བཅར་འདྲི་སྐབས་དེ་དུས་ཀྱི་བཅར་འདྲི་དེ་ངའི་ཁ་པར་ནང་ལ་སྒྲ་འཇུག་བྱེད་ཆོག་པ་བྱས་ཟེར་བྱས་ངས་དེ་ཞུས་པ་ཡིན། དེའི་རྗེས་ལ་འཇམ་ཐིང་ཐིང་རེད་ཤག་བྱས་ཙང་དེ་བྱེད་དུས་སྒང་ལ་ཡ། ད་དེ་ཚོའི་གི་ཐོག་ནས་ང་རང་ཚོ་ཁོ་རང་ཚོ་གི་ད་ཀུན་སློང་དེ་ག་རེ་ཡིན་པ་དེ་ང་ཚོ་ཤེས་ཀྱི་འདུག་བ། འདི་གཅིག་རེད། ད་དེ་ནས་ཁ་སང་ཁེ་ཉིན་ཀ་རེད། ད་དེ་རིང་སྤྱི་ཟླ་7་པའི་གི་ཚེས་པ་3་རེད་བ། བྱས་ཙང་འཇམ་དབྱངས་བསྟན་འཛིན་ང་ལ་ཡ་གློ་བུར་ཐོལ་རྒྱག་གི་ད་ཁ་སང་ཁེ་ཉིན་ཀ་ལ་ཁ་པར་ཅིག་སླེབས་ཡོད་རེད། མ་གཞི་ནས་སྐབས་དེ་དུས་ང་རང་བྲེལ་བ་ཚ་བོ་འདྲ་ཅིག་སྒང་བསྡད་བསྡད་ཀྱི་ཡོད། ཡིན་ན་ཡང་ང་རང་ནང་ལ་ཡོད། ཡེ་ཤེས་ལགས་ཀྱི་བུ་མོ་དང་མོ་རང་གི་ཕྱུ་པ་དེ་བཟོ་བཅོས་བཏང་ཡ་ཅིག་འདུག་དེ་སྒང་ལ་སེམས་གསོ་འདྲ་ཅིག་བྱས་ནས་ལོས་ཡིན། སྐད་ཆ་དེ་ཆ་ཚང་འདྲ་ཅིག་ཁོ་ལྷོད་ལྷོད་འདྲ་ཅིག་ཉན་ཡ་བྱུང་སོང་བ། འོ་དེ་རེད། དེ་བྱེད་དུས་ད་སྤོ་བོ་ལགས་ཀྱིས་ནོར་བསྡད་ཡོད་རེད། སྤོ་བོ་ལགས་ཀྱིས་ཐོགས་མེད་ལགས་དང་ཐོགས་མེད་ལགས་ཟེར་བྱས་ནས་དེ་ནས་ཡིན་ན་བཤད་ཀྱི་འདུག་སྐད་ཆ་དེ་ཚོ་དཔེ་མ་སྲིད་ཚབས་ཆེན་པོ་རེད་ད། ཧ་ལས་པའི་ཚབས་ཆེན་པོ་རེད། བློ་བཟང་སེང་གེ་གིས་རོགས་པ་བྱས་ནས་ཉི་མ་གཅིག་ལ་ཡ་ལི་ཐང་པ་མི་50་ཐམ་པ་ཨ་རི་ནིའུ་ཡོག་ལ་ཚུར་བླངས་པ་རེད་ཟེར་བྱས་ནས་རྒྱ་ནག་ནས་ཚུར་བོད་ནས་ཚུར་བླངས་པ་རེད་ཟེར། དེ་འདྲ་བཤད་ཀྱི་འདུག་བ། ད་དེ་ནས་ག་རེ་ཟ། བོ་སི་ཊོན་དོན་དམ་པའི་དམངས་ཁྲོད་ཁ་བརྡ་གི་འགོ་གཙོ་དམ་ཆོས་ཉི་མ་དོལ་རྒྱལ་ཚོགས་པ་དེ་འདྲ་མིན་འགྲོ་ཟེར་ཡ་ལ་སོགས་པ་དེ་འདྲ་ཡང་བཤད་ཡོང་གི་འདུག་དེ་ནས་ད་ལྟ་ལི་ཐང་པའི་བླ་མ་ཚེ་བཀྲ་ལ་ང་ལ་ཡིད་ཆེས་མེད། ཀེ་ནེ་ཊི་ཀེ་ཟེར་གྱི་འདུག་ང་ཚོ་འདི་ནས་ཕར་ནིའུ་ཡོག་ནས་ཕར་འགྲོ་ས་ས་ཆ་ཅིག་ཡོད་རེད་ས། མ་གཞི་ང་ཤེས་ཀྱི་མེད་རེད་བ། ད་འདི་གི་ཀེ་སི་ན་ཟེར་ཡ་ཅིག་ཁོ་རང་ལབ་གི་འདུག་ད་བག་རྒྱབ་ས་འདྲ་བོ་རྩེད་མོ་རྩེ་ས་དེ་འདྲའི་ཁང་པ་ཆེན་པོ་འདུག་བ། དེ་འདྲ་ཡིན་ས་རེད། འོ་དེ་འདྲའི་ཁང་པ་ནང་ལོགས་ལ་གོས་ཐུང་སྟོད་ཐུང་གོན་ནས་བསྡད་ཡོད་ཡ་དེ་བསོད་ནམས་དཔལ་ལྡན་གྱིས་མཐོང་བཞག་ཟེར། ད་བསོད་ནམས་དཔལ་ལྡན་ཟེར་མཁན་དེ་སུ་ཡིན་ཤེས་ཀྱི་མ་རེད་བ། དེ་ནས་ཡར་མ་ཕྱིན་ནས་གི་ག་རེ་ཟེར། ཞང་བཙུན་མ་ལ་འབྲེལ་བ་བྱེད་ཀྱི་འདུག་ཟེར་ཡ་གི་སྐད་ཆ་བཤད་བསྡད་ཡ་དེ་ཚོ་ཡང་འདྲ་པོ་འདྲ་པོ་རེད་ཟེར་ཡ་ལ་སོགས་པ་དེ་འདྲའི་སྐད་ཆ་ཚབས་ཆེན་པོ་བཤད་ཀྱི་འདུག་བ། ད་ད་ལྟ་རྒད་པོ་ཤོད་དགོས་ཡ་གཅིག་ལ་ཡ། ངའི་གནམ་འོག་གི་གསར་འགྱུར་བཤད་མཁན་ལ་ཁྱེད་རང་གིས་མཚམས་འཇོག་བྱས་ན་ཡག་གི་རེད་ཟེར་ནས་ཁ་པར་བཏང་བ་ཡིན་ཟེར་ཡ་ལ་སོགས་པ་ཁོ་རྫིག་པོ་འདྲ་ཅིག་བཤད་བསྡད་ཀྱི་འདུག་ད། སྐད་ཆ་བཤད་ས་དེ་སུ་ཡིན་པ་དེ་ང་དངོས་གནས་ཤ་ཚ་གི་འདུག་རེད་བ། སོ་སོའི་སྐད་ཆ་དེ་སུ་ལ་བཤད་ཀྱི་ཡོད་རེད། ག་རེ་བཤད་ཀྱི་ཡོད་རེད་ཁ་ནས། ད་དེ་གི་ཙམ་ཡང་བསམ་བློ་འཁོར་གི་མི་འདུག་བ། ཡིན་ན་ཡང་ད་ཁོ་རང་ཕྱོགས་ག་རེ་ཅིག་ལ་འགྲོ་གི་ཡོད་རེད། ཁོ་རང་ལས་ཀ་དེ་ག་རེ་ཆགས་ཀྱི་ཡོད་རེད། བོད་སྤྱི་པ་དང་བོད་པའི་སྤྱི་ཚོགས་ལ་ག་རེ་ཟེར་ཕན་གྱི་འདུག་ག་འདྲ་ཟེར་གནོད་ཆགས་ཀྱི་འདུག་ད་རྣམ་པ་ཚོས་བཀའ་མོལ་མང་པོ་གསུངས་སོང་། མང་པོ་ཅིག་མཁྱེན་གྱི་ཡོད་རེད་པ། ངས་བལྟས་ན་སྐད་ཆ་དེ་ཚོ་ཞེ་དྲག་གི་ཚབས་ཆེན་པོ་རེད། གང་ལྟར་རྣམ་པ་ཚོ་སྒང་ལ་ཡ་བཀའ་མོལ་མང་པོ་ཅིག་གནང་བ་རེད། ད་དེ་དང་འབྲེལ་ནས་ཟེར་དགོས་རེད་བ། ད་ལྟ་རྣམ་པ་ཚོ་ཉག་རོང་བཙན་པོ་བློ་བཟང་སེང་གེའི་རྒྱབ་ལ་ལངས་བྱས་ནས་ཕྱི་རྟེན་སྐར་མ་ལྔ་མེད་པའི་ཐོག་ནས་ཀྱི་དར་ནག་ཚོགས་པ་ལ་གདོང་ལེན་བྱས་པ་རེད། ཡིན་ན་ཡང་ཁོ་རང་གི་ཕ་ཡུལ་གཅིག་པ་དེ་ཚོས་ཀྱི་ཉག་རོང་བཙན་པོ་ལ་རྒྱབ་སྐྱོར་བྱེད་རྒྱུ་ཕར་བཞག་བྱས་ནས་ད་དུང་ཉག་རོང་བཙན་པོ་ལི་ཐང་ཚོགས་པ་ནས་ཕྱིར་འབུད་བཏང་ཡ། ལི་ཐང་པའི་གི་ཚོགས་གཙོ་ཟུར་པ་དེ་འདྲས་དར་ནག་ཚོགས་པའི་ཁ་ལ་ཉན་བྱས་ཉག་རོང་བཙན་པོའི་གི་གྲངས་ས་དགག་བྱས། ཚོགས་ཁང་ཕུན་ཚོགས་སྡེ་བཞི་ནས་ཕྱིར་འབུད་བྱས། བྱེད་ཡ་ལ་སོགས་པ་དེའི་སྐོར་དེ་རྣམ་པ་ཚོ་མང་པོ་གསུངས་བསྡད་པ་རེད་བ། ད་དགོངས་དག་ཞུ་གི་ཡོད། གཅིག་དེ་ག་རེ་ཟེར་ན་ད་དེ་ཚོའི་རིགས་ལ་ང་དམིགས་བསལ་གྱི་ཞུ་ཡ་གང་མེད། ཞུ་རྩིས་གང་མེད། རེད་བ། དེ་ཡིན་དུས་གཙོ་ཆེ་ཤོས་དེ་ནིའུ་ཡོག་ལ་ཡོང་མཁན་གྱི་མི་ཚང་མས་ཤེས་ཀྱི་ཡོད་རེད། ཧ་ཅང་གསལ་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ངས་ཞུ་ཡ་དེ་ད་རྣམ་པ་ཚོས་གསུངས་པ་ནང་བཞིན་རེད། དར་ནག་ཚོགས་པའི་གི་ཐོག་ནས་ ད་རྒྱབ་རྟེན་མེད་པའི་མི་ག་ཚོད་འདུག་ཁོ་རང་ཚོ་ལ་གནོན་ཤུགས་ཆེན་པོ་ཡོད་མཁན་མི་དེ་ཚོ་ཟུར་ལ་ཕར་བསྡད་བྱས་ནས་གི་གཅིག་བྱེད་དགོས་རེད་ཟེར་ཡ་དང་། ཉག་རོང་བཙན་པོ་ལ་རྒྱབ་རྩ་ཡོད་མ་རེད། རྒྱབ་རྩ་བྱེད་ཕོད་མཁན་བློ་ཁོག་ཡོད་མཁན་དེ་འདྲ་ཡོད་མ་རེད་ཟེར་བྱས་བྱས་ད་དེ་འདྲ་བཤད་བསྡད་ཡ་དེ་ཚོ་ད་སྤྱིར་བཏང་རྣམ་པ་ཚོས་གསུངས་བསྡད་ཡ་དེ་རང་རང་རེད། བདེན་པ་ཡིན་གྱི་རེད་བསམ་གྱི་འདུག་རེད་བ། མདང་དགོང་རྣམ་པ་ཚོ་ལ་ཡ་གཅིག་ཞུས་ཡོད། འཇམ་དབྱངས་བསྟན་འཛིན་གྱི་སྐད་ཆ་དེ་ཚོ་ཡིག་ཐོག་ལ་ཕབ་ཡ་འདྲ་བོ་དང་། སྐད་ཆ་དེ་ཚོ་སྒྲ་བྱས་ནས་སྒྲ་སྒམ་བཟོ་ཡ་འདྲ་བོ། བཀྲམ་དགོས་ཀྱི་རེད་འདྲ་བོ་དང་བཀྲམ་རོགས་འདྲ་བོ་དེ་འདྲ་གསུང་གི་འདུག་བ། དྲང་པོ་ཡིན། རེད་བ། དངོས་གནས་དྲང་གནས་ད་དེ་འདྲའི་གི་སྐད་ཆ་དེ་ཚོ་ད་ཞེ་པོ་ཞེ་པོ་དེ་འདྲ་བྱེད་དགོས་ཡ་གང་མཐོང་གི་མི་འདུག་རེད་བ། ཡིན་ན་ཡང་ད་རྗེས་ལ་ལྟ་ཆོག་གི་རེད། གང་ལྟར་གྲོས་ཚོགས་ནང་ལོགས་ཡ་ཞིབ་འཇུག་ཅིག་བྱས་བྱས་བྱས། དར་ནག་ཚོགས་པའི་ཐོག་ནས་ཞུ་གི་ཡོད་ད། ཨ་ནི་རྒྱབ་རྩ་ཞེ་དྲག་མེད་མཁན་དང་མི་མང་པོ་རྒྱབ་སྐྱོར་མེད་མཁན་གྱི་སྤྱི་འཐུས་དེ་ཚོ་ལ་ཨ་ནི་ལག་ལེན་བསྟར་ཡག་གི་ཐབས་ཇུས་ཤིག་ཡོད་ས་རེད་ད་ཟེར་ཡ་རྣམ་པ་ཚོ་ད་གནད་འགག་བཀའ་མོལ་ཁ་ཤས་གསུངས་སོང་བ། རེད་རེད། ང་རང་འདྲ་བོ་ཡིན་ན་ཏན་ཏན་འདི་ང་ལ་དོགས་པ་ཆེན་པོ་ཡོད། གང་ལྟར་མ་ལྟར་བ། ད་དེ་རིང་སྤྱི་ཟླ་7་པའི་ཚེས་3་རེད། འདི་ནས་བརྩིས་པའི་གི་ཟླ་བ་2་ཀྱི་རྗེས་ལ། སྤྱི་ཟླ་9་པའི་གྲོས་ཚོགས་ནང་ལོགས་ལ་དར་ནག་ཚོགས་པའི་འཕག་འཚག་ཆེན་པོ་ཅིག་གློད་ཡ་ཡིན་པ་དེ། ད་ཉི་མ་དེ་རིང་ནས་ངས་ཐག་བཅད་བྱེད་ཐུབ་ཀྱི་ཡོད་རེད་བ། ད་ང་ཞེ་པོ་ཞེ་དྲག་ཤེས་ཀྱི་མེད་དེ། དེ་ངས་ཐག་བཅད་ནས་རྣམ་པ་ཚོ་ཞུ་ཡ་ཡིན། ཁ་ཤས་ཀྱིས་ཡོད་མ་རེད། བྱེད་ཐུབ་ཀྱི་མ་རེད། འཇོན་གྱི་མ་རེད་ལབ་ཀྱི་འདུག་བ། དེ་འདྲའི་ལབ་ཡ་ཡོད་མ་རེད། དེ་ལབ་ཡ་དེ་ངས་ཏག་ཏག་ཅིག་མཐོང་གི་མི་འདུག་མི་རྒན་པ་དེ་འདྲས་གསུངས་སོང་རེད་བ། ད་ངས་ག་རེ་ཞུ་དགོས་རེད་ཟེར་ན། ང་གད་མོ་ཤོར་ནས་ག་རེ་ཞུ་དགོས་རེད་ཟེར་ལབ་པ་ཡིན་ན། ཁོ་རང་ཚོ་འཕག་འཚག་གློད། ཁོ་རང་ཚོ་བརྡབ་གི་རེད། ད་ཇོ་བོ་རིན་པོ་དེ་གཅིག་ཡིན། ད་འགོ་པ་སྤེན་པ་ཚེ་རིང་ཤོག་ཁག་ཟེར་ན་འདྲ། བཀའ་ཤག་འདི་གི་རྒྱབ་གཅིག་ཆུང་གཅིག་གིས་དར་ནག་ལ་རྒྱབ་སྐྱོར་བྱེད་ཡ་ཡིན་པ་དེ་བརྒྱ་ཆ་100་ཐམ་པ་རེད། ལྷག་པར་དུ་ད་ས་འོག་དར་ཐག་བྱས་བྱས་གྱེན་ལོག་བྱེད་མཁན་གྱི་མི་དེ་ཚོ་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་མཇལ་ཁ་ཡང་བཏང་གི་རེད་བསམ་གྱི་འདུག་རེད་བ། རྣམ་པ་ཚོས་གཟིགས་ཨ། ད་གྲོས་ཚོགས་ནི་སྐབས་དེ་དུས་ཡར་ཕྱིན་ཚོགས་ཚོགས་མདོག་ཁ་པོ་རེད། ཡར་ཕྱིན་ཚོགས་རེད། མར་འཐོར་འགྲོ་གི་རེད། གཟིགས་ཨ་རྣམ་པ་ཚོ་རེད་བ། ད་དེ་ནི་རྣམ་པ་ཚོ་གི་ཁ་སང་འདི་བཀའ་མོལ་མང་པོ་ཞིག་བྱུང་སོང་། ད་ལྟ་ཨ་ཅག་རྒྱ་རི་སྒྲོལ་མ་སྐོར་དེ་མང་པོ་ཞིག་གསུངས་བསྡད་སོང་། རྣམ་པ་ཚོ་བཀའ་མོལ་མང་པོ་ཅིག་ལ་ཡ་གཞི་རྩ་མི་འདུག་ད་དངོས་གནས་དྲང་གནས་མི་འདུག་ད་གཞི་རྩ་མེད་པའི་བཀའ་མོལ་དེ་འདྲ་གནང་བསྡད་པ་ཡིན་ན། རྩ་བ་ཉིད་ནས་ང་འདྲ་བོ་ཡིན་པ་ཡིན་ན། འོ་ད་ང་རང་ཚོ་དངོས་གནས་ངོ་ཤེས་མཁན། དཔེ་དེ་མཉམ་འགྲོ་མཉམ་འདུག་བྱེད་མཁན། ཇ་འཐུང་། ཕར་ཁ་ལོག་ཚུར་ཁ་ལོག་བསྡད་མཁན་གྱི་གྲོགས་པོ་དེ་འདྲའི་གྲོགས་པོ་རྙིང་པ་དེ་འདྲ་མང་པོ་ཡོད། ཁྱེད་རང་ཚོ་འདི་འདྲའི་རྩ་བ་ཉིད་ནས་མ་གསུངས་རེད་བ། དེ་འདྲའི་གསུངས་པ་ཡིན་ན་ངོས་ལེན་རྩ་བ་ཉིད་ནས་མེད་ད། རེད་བ། ད་ལབ་མདོག་ཁ་པོ་རེད། རྣམ་པ་ཚོ་ཁ་བདེ་པོ་ཡོད་བ། ཁྱེད་རང་ཚོ་ཁྱོད་ཉག་རོང་བཙན་པོ། ཉག་རོང་རྒྱ་རི་སྒྲོལ་མ་རྒྱབ་སྐྱོར་བྱེད་ཀྱི་འདུག་དེ་འདྲའི་དགོངས་པ་བཞེས་སྲིད་ཀྱི་རེད། རྩ་བ་ཉིད་ནས་མིན་ད། སྤྱི་བཏང་གི་ཆ་ནས་རྒྱ་རི་སྒྲོལ་མ་ཁོ་རང་འཇོན་ཐང་ཆེན་པོ་རེད། སེམས་ཤུགས་ཆེན་པོ་རེད། དེ་ང་ཚོ་ངོས་ལེན་བྱེད་དགོས་རེད་ད། ང་ཚོ་དྲང་པོ་བྱེད་དགོས་རེད་བ། ཡིན་ན་ཡང་གང་ལྟར་ཨ་ཅག་རྒྱ་རི་སྒྲོལ་མ་གིས་གོ་ལོག་ཆེན་པོ་ཅིག་ད་ཏན་ཏན་སྐྱེ་གི་རེད་བསམ་གྱི་འདུག་རེད་བ། ཏན་ཏན་སྐྱེ་གི་རེད་བསམ་གྱི་འདུག་མཚམས་མཚམས་ལ་སྙིང་རྗེ་ལབ་ན་ད་ཁྱད་མཚར་འགྲོ་གི་འདུག་བ། ད་རྨོ་ལགས་མགོ་སྐོར་ཆེན་པོ་ཅིག་འོག་ལ་ཚུད་བསྡད་ཀྱི་ཡོད་པ་དེ་ད་གསལ་པོ་ཞེ་པོ་ཅིག་རེད། ངས་ཚོད་དཔག་ད་ནི་ཞུས་པ་ཡིན་ན་རེད་བ། ངས་མནའ་སྐྱེལ་ནས་ཞུ་ཆོག་ད་གང་ལྟར་གོ་ལོག་ཅིག་ཏན་ཏན་ཆགས་ཡོང་གི་རེད། ཡིན་ནའི་ད་གང་ལྟར་དེ་ཚོ་མོ་རང་གི་ལས་དབང་འདྲ་བོ་རེད། དེ་ནས་ཟམ་གདོང་རིན་པོ་ཆེའི་སྐོར་དེ་མང་པོ་ཅིག་རྣམ་པ་ཚོ་ཞུས་བསྡད་སོང་། ཨ་ནི་དེའི་སྐོར་ནི་ངས་དེ་སྔ་ཕན་ཆད་ད་འདི་གི་མ་བགྲོ་གླེང་རིམ་པ་འདི་འདྲ་བོ་ཡིན་པ་ཡིན་ན་འཆར་གཞི་གཅིག་ལ་བླངས་མེད། ཨ་ནི་ཟམ་གདོང་རིན་པོ་ཆེའི་སྐོར་ལ་མང་པོ་ཞུ་ཡ་གང་མེད། གང་ལྟར་དར་ནག་དེ་ཚོ་ལ་ཡ་རྒྱབ་སྐྱོར་བྱེད་ཡ་དེ་ཕྱིན་ཐེངས་སྐར་མ་5་ཡོད་མ་རེད་དྲན་གྱི་འདུག་ད་ང་དེ་འདྲའི་འདྲ་བོ་ཅིག་ཞུ་རྒྱུ་ཡིན་རེད་བ། དེ་བྱེད་དུས་ད་དུས་ཚོད་མང་པོ་ཟིན་མི་འདུག་རྣམ་པ་ཚོ་ལ་ཡ་དགོངས་སེལ་ཞུ་ཡ་དེ། ད་ལྟ་ཞུ་ཡ་དེ་འཇམ་དབྱངས་བསྟན་འཛིན་གྱི་སྐད་ཆ་འདི་ངས་གནས་སྐབས་ཕྱིར་བསྒྲགས་བྱེད་ཐུབ་ཀྱི་མ་རེད། རྣམ་པ་ཚོ་ལ་དགོངས་དག་ཞུ་ཡ་ཡིན་རེད་བ། གང་ལྟར་སྤྱི་ཟླ་9་པའི་གྲོས་ཚོགས་སྐོར་ལ་ཡ། ད་ངའི་སྐད་ཆ་ད་ལྟ་ལས་ཀའི་བར་དུ་ལ་ཡ་བྲེལ་བ་ཚ་བོ་འདྲ་ཅིག་སྡོམ་ཅིག་བརྒྱབ་པ་ཡིན་ན་དེ་འདྲ་ཅིག་བརྒྱབ་བཞག་ཡོད། ཨ་ནི་རྣམ་པ་ཚོ་ལགས་སེ། ཨ་ནི་མང་པོ་ཞུ་ཡ་མི་འདུག་ད་ལྟ་ཨ་ཅག་སུ་རེད་གོ། ཅུང་ཤེས་ཤེས་ལ་ཡིན་ས་ཡོད། དེ་བྱས་ཨ་ནི་ངག་དབང་རེད། ཨ་ནི་གཞན་པ་དེ་ཕུན་ཚོགས་ཡིན་ས་རེད། ཁྱོད་རང་ཚོ་ད་ཐེངས་ཁ་ཤས་ཅིག་ལ་ཡ་ངའི་སྐད་ཆ་འདི་ཚོ་གལ་ཆེན་པོ་འདུག་ཡག་པོ་འདུག་གནད་འགག་འདུག་ཨ་ནི་དཔེ་དུས་ཚོད་དུས་ཚོད་ལ་གནད་འགག་ཞེ་པོ་འདུག་ཅིག་སྒྲ་སྒམ་བཟོ་གི་ཡིན་མང་པོ་གསུངས་འདུག་དེ་ཁྱེད་རང་ཚོ་ཐུགས་འདོད་གནང་ག་རེ་གནང་ན་གནང་རོགས་བ། ངའི་སྐད་ཆ་བཤད་ཡ་འདི་ཚོགས་པ་འདི་ཙམ་མ་རེད་ད། ཚོགས་པ་གཞན་དང་གཞན་ག་རེ་ཡིན་པ་ཡིན་ན་ཡང་བསམ་བློ་བཏང་ནས་བཤད་ཀྱི་ཡོད། དཔེ་བསམ་བློ་བཏང་ནས་བཤད་ཀྱི་ཡོད། བཤད་ཚར་བའི་གཞུག་གུ་ལ་ཡང་ངས་ནོར་ཡོད་ན་ང་དགོངས་སེལ་ཞུ་ཐུབ་ཀྱི་ཡོད། ད་90%ཙམ་ང་ནོར་མེད་བསམ་བསམ་འདྲ་ཅིག་བསྡད་ཀྱི་ཡོད་དུས་སྒང་ལ། ཨ་ནི་རྣམ་པ་ཚོ་སྒྲ་སྒམ་བཟོ་གི་ཡོད་ན་ང་འགྱོད་པ་གང་ཡང་མེད་ད། གཅིག་ནི་འགྱོད་པ་མེད། གཉིས་ནི་དགག་བྱ་མེད། འོ་དེ་འདྲ་ཅིག་དེ་ནི་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཡ་ཡ་ཡ། ཨ་ནི་ང་ད་ལྟ་ལས་ཀ་ད་འགྲོ་གི་ཡོད་ད། ལས་ཀ་རེད། ལས་ཀ་རེད། ཨ་རི་ལ་ཡ་ད་སྤྲེའུ་ཁམས་པའི་སྐད་ཆ་མ་ཟེར་ན་ལ་ཀེ་རེད། ལ་ཀེ་ལ་འགྲོ་དགོས་རེད་ད། ལགས་སེ་ལགས་སེ། ཚང་མ་བཀྲ་ཤིས་བདེ་ལེགས།